མེ་འཁོར་ལྕགས་ལམ་SGR་ཟེར་བ་འདི་ནི་ལོ་6་གི་གོང་ལ་ཁེན་ཡ་གཞུང་གིས་སྤྱི་ལོ་1960འི་ནང་ལ་ཁོང་ཚོ་རང་བཙན་ཐོབ་པ་ནས་བཟུང་རྒྱལ་ཁབ་ཀྱི་ལས་གཞི་རྣམ་གྲངས་ལེགས་ཤོས་ཤིག་ལ་ངོས་འཛིན་བྱས་ཡོད་པ་རེད། འགྲུལ་བ་རྣམས་མོམ་བྷ་སི་གྲོང་ཁྱེར་ནས་ནཱ་རོ་བི་ལ་འགྲོ་ན་སྔོན་ཆད་ཆུ་ཚོད་10་འགོར་གྱིན་ཡོད་ཀྱང་ད་ལྟ་ཆུ་ཚོད་5་ནས་6་བར་གྱི་ནང་ལ་སླེབས་ཐུབ་ཀྱིན་ཡོད་པ་རེད། You are a businessman, you're going for an interview. ཚོང་ལས་ཆེད་དུ་བཅར་འདྲི་སོགས་ལ་འགྲོ་ན་དུས་ཚོད་དམ་འཛིན་བྱེད་ཐུབ་ཀྱི་འདུག་ཅེས་བརྗོད་འདུག་ཡིན་ན་ཡང་ཁེན་ཡ་གཞུང་གིས་རྒྱ་ནག་ནས་ཨ་སྒོར་ཐེར་འབུམ་5་བུ་ལོན་བླངས་ཏེ་མཚོ་ཁའི་གྲོང་ཁྱེར་མོམ་བྷ་སི་ཡི་ལྕགས་ལམ་དེ་གྲོང་ཁྱེར་གཞན་དག་ལ་མཐུད་ཡོད་པ་རེད། འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་རྒྱུད་གཅིག་ལམ་གཅིག་གི་ཆ་ཤས་ཤིག་རེད། རྒྱུད་གཅིག་ལམ་གཅིག་ནི་རྒྱལ་སྤྱིའི་རང་བཞིན་གྱི་ཚོང་དོན་དང་བརྡ་འཕྲིན་གྱི་ལས་གྲྭ་ཞིག་ཡིན་ལ། དེའི་ནང་དུ་ཁེན་ཡ་དང་ཡུ་གན་ད། ལྷོ་སུ་དན་ཡང་ཚུད་ཡོད་པ་རེད། The good side, one is that it's a framework for ལེགས་པའི་ཆ་ནི་འགྲིམ་འགྲུལ་གྱི་སྒྲོམ་གཞི་དེ་རེད། དངོས་ཟོག་སྐྱེལ་འདྲེན་བྱེད་པ་ལ་ཕན་པ་ཡོད་པར་བརྗོད་འདུག་ཡིན་ན་ཡང་དཔལ་འབྱོར་རིག་པ་བ་ཝིན་སན་གྱིས་ལྕགས་ལམ་སྐྲུན་སྟངས་ཐབས་ལམ་གཞན་ཞིག་ཡོད་ན་བསམ་གྱིན་ཡོད་པ་རེད། I wish those who were responsible for ངའི་རེ་བ་ལ་ལྕགས་ལམ་འཛུགས་སྐྲུན་གྲོས་མོལ་བྱེད་པའི་སྐབས་སུ་རྗེས་ལ་སྐྱིན་ཚབ་སྤྲོད་སྟངས་ལ་དངོས་སུ་བལྟས་ཡོད་ན་བསམ་གྱི་འདུག་འདི་འདྲའི་མ་དངུལ་འབོར་ཆེན་གྱི་ལས་གྲྭ་ཞིག་གི་སྐྱིན་ཚབ་དེ་ལོ་20་ནས་30འི་ནང་ལ་སྤྲོད་དགོས་རྒྱུ་དེ་ནི་ཧ་ཅང་ཧམ་པ་ཆེ་དྲགས་པ་རེད་ཅེས་བརྗོད་འདུག That was quite ambitious. ཡང་འཛུགས་སྐྲུན་བྱེད་དུས་སྐྱོན་བརྗོད་པ་ཚོས་ལྕགས་ལམ་འཛུགས་སྐྲུན་གྱིས་རི་སྐྱེས་སྲོག་ཆགས་ལ་གནོད་པ་ཡོད་པར་བཤད་དེ་ངོ་རྒོལ་བྱུང་འདུག་ལྕགས་ལམ་གྱི་ཆ་ཤས་ཤིག་ནི་སྲོག་ཆགས་ཧ་ཅང་མང་བའི་ནཱ་རོ་བིའི་སྤྱི་གླིང་ནང་དུ་བརྒྱུད་ནས་བཟོས་ཡོད་པ་རེད། འདས་པའི་ལོ་10འི་ནང་ལ་རྒྱལ་ཁབ་150་ཙམ་རྒྱུད་གཅིག་ལམ་གཅིག་ལ་མཉམ་ཞུགས་བྱས་ཡོད་པའི་ནང་དུ་མང་ཆེ་བ་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཆགས་ཡོད་པ་རེད། Africa's population is growing. ཨ་ཧྥེ་རི་ཁའི་མི་འབོར་འཕེལ་བཞིན་ཡོད་པས་གླིང་འདི་ལ་རྨང་གཞིའི་འཛུགས་སྐྲུན་ངེས་པར་དུ་དགོས་པ་རེད། རྒྱ་ནག་གི་བཟོ་ལས་ཆེད་དུ་ཨ་ཧྥེ་རི་ཁ་ལ་འཛུགས་སྐྲུན་བྱེད་འདོད་ཡོད་པ་རེད། ཁོང་ཚོ་ལ་ཨ་ཧྥེ་རི་ཁའི་བདེ་འཇགས་ཡིན་པའི་མཉམ་ལས་དགོས་ཀྱི་ཡོད་པ་རེད། ཟངས་དང་ལྕགས་སོགས་ཀྱི་གཏེར་རིགས་མང་པོ་ཡང་ཨ་ཧྥེ་རི་ཁ་ན་ཡོད་པ་རེད་ཅེས་ཉམས་ཞིབ་པས་བརྗོད་འདུག Or other minerals are found in Africa. ཁེན་ཡ་དང་ཨི་ཐི་ཡོ་ཕི་ཡ། ཟམ་བི་ཡ་རྒྱལ་ཁབ་གསུམ་ལ་རྒྱ་ནག་གིས་འཛུགས་སྐྲུན་ཆེན་པོ་བྱས་ཡོད་ཀྱང་ད་ལྟ་ཟམ་བི་ཡ་ནི་རྒྱ་ནག་གི་བུ་ལོན་ནང་དུ་ཚུད་ཡོད་པ་རེད། རྒྱལ་ཁབ་དེ་ནི་ཏོག་དབྱིབས་ནད་ཡམས་སྐབས་སུ་རྒྱ་ནག་གི་བུ་ལོན་ནང་དུ་ཚུད་པའི་རྒྱལ་ཁབ་ཐོག་མ་དེ་གྱུར་ཡོད་པ་རེད། བུ་ལོན་སྤྲོད་མི་ཐུབ་པའི་རྒྱལ་ཁབ་སྐྱོ་བོ་དག་ལ་རྒྱ་ནག་གི་བུ་ལོན་གཡར་སྟངས་དེ་ལ་ནུབ་ཕྱོགས་པ་ཚོས་སྐྱོན་བརྗོད་བྱས་ཡོད། Action on debt is in China's interest. རྒྱལ་ཁབ་མང་པོས་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་འགྲོ་དུས་རྒྱུད་གཅིག་ལམ་གཅིག་ལ་མཉམ་ཞུགས་བྱས་ཡོད་ཀྱང་ད་ལྟ་དེ་ལ་འགྱུར་བ་ཐེབས་ཡོད་པ་རེད། The first shock, of course, was the ཡང་ཉམས་ཞིབ་པས་དང་པོ་ཏོག་ནད་ཀྱིས་འཛམ་གླིང་གི་དཔལ་འབྱོར་ཉམས་པ་དང་། གཉིས་ནས་ཡུ་ཁུ་རེན་གྱི་དམག་འཁྲུག་གིས་ཨ་ཧྥེ་རི་ཁའི་ཟས་སོང་ལྡབ་འགྱུར་གྱིས་འཕར་ཡོད་པ་རེད་ཅེས་བཤད་འདུག Of course, was the war in Ukraine. སྦོ་སི་ཏོན་སློབ་ཆེན་གྱི་ཞིབ་འཇུག་ལྟར་ན། ཉེ་ཆར་རྒྱ་ནག་གིས་ཨ་ཧྥེ་རི་ཁ་ལ་བུ་ལོན་གཡར་ཚད་ཉམས་ཏེ། འདས་པའི་ལོ་20འི་ནང་གི་ཆེས་ཉུང་ཤོས་ལ་སླེབས་ཡོད་པ་རེད། རྒྱུད་གཅིག་ལམ་གཅིག་ཨ་ཧྥེ་རི་ཁ་ན་ཡོད་པས། རྒྱ་ནག་གིས་ད་ལྟ་ཨ་ཧྥེ་རི་ཁ་ལ་མ་དངུལ་ཆུང་ཆུང་འཇོག་རྒྱུའི་ཐབས་ལམ་ལ་ཁ་ཕྱོགས་སྲིད་པར་བཤད་འདུག་མ་རི་ཡ་མ་ཌེ་ལགས་ཀྱིས་བཏང་བའི་གནས་ཚུལ་དེ་ཚུལ་ཁྲིམས་རྒྱ་མཚོས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།